ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་བཟའ་དང་འཁྲུངས་ས་བསྐྱོན་ནས་ཅིག་མི་ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་མིའི་ཁ་ལག་ལ་མཉེས་པོ་ཡོད་ཀྱི་རེད་བསམ་གི་རེད་དེ། སོ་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 མི་རིགས་ཀྱི་ལྟ་བ་དེ་དཔེ་མཁྲེགས་པོ་ཞེ་པོ་ཅིག་ཟིན་འདུག་ག་ཆོས་སྲོང་བཙན་སྒམ་པོ། ཨེ་ནི། དེ་ནས་རྒྱ་བཟའི་ཐུགས་འདོད་ལ་ཡ་བོད་པ་ཚོས་རྒྱ་ཡིག་ལབ་ཡག་ལ། དེ་འདྲ་གི་རིན་ཐུགས་རེ་བ་ཡོད་ཀྱི་རེད་དེ། ཆོས་རྒྱལ་སྲོང་བཙན་སྒམ་པོས་ང་རང་ཚོ་བོད་ཡིག་ཟུར་དུ་དགོས་ཀྱི་ཡོད་པ་ཅིག་པའི་དགོངས་པ་ཞེ་དྲག་རྒྱ་ཆེན་པོ་དང་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ཡ་ཅིག་ཏན་ཏན་རེད་ཤག་ཨེ་ནི་ང་རང་ཚོའི་ཡི་གེ་འདི་བོད་པ་རང་གི་ད་ཡི་གེ་ཅིག་དབྱངས་དང་གསལ་བྱེད་ཡོད་པའི་ཡི་གེ་ཅིག་དེ་འདྲ་ཞིག་སྲོལ་བཏོད། ཨེ་ནི་དེ་ནས་དེའི་རྨང་གཞི་རུ་བཏིང་པའི་འོག་ལ་ཡ་མཁན་ཆེན་ཞི་བ་འཚོ་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་ཨེ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ནས་ཨེ་ནི་རྒྱ་གར་མཁས་པའི་གཞུང་མང་པོ་ཅིག་བོད་ཡིག་ནང་ལ་བསྒྱུར་བྱས། ང་ཚོ་བཀའ་འགྱུར་པོ་ཏི་100་ལྷག་ཅིག་དང་། བསྟན་འགྱུར་པོ་ཏི། བཀའ་འགྱུར་ཕལ་ཆེར་པོ་ཏི་200་ཙམ་མེད་འགྲོ། བྱས་ཨེ་ནི། བསྟན་འགྱུར་པོ་ཏི་དགའ་རབ་ཅིག་ད་ཁྱོན་པོ་ཏི་300་ལྷག་ཙམ། དེ་འདྲ་ཅིག་གིས་ང་རང་ཚོ་བོད་ཡིག་རང་ནང་ལ་ཡོད་བསྡད་པ་ཅིག་གིས་གསུངས་བྱས། ཨེ་ནི། མཁན་ཆེན་ཞི་བ་འཚོས་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་ང་རང་ཚོ་བོད་ལ་ཡག་ད་བོད་ཀྱི་རྩིས་སྤྲོད་རུ་གནང་བྱས། ང་ཚོ་བོད་པ་ཚོས་འོ་ད་མཁན་ཆེན་ཞི་བ་འཚོས་ཅིག་གིས་ང་ཚོ་རྩིས་སྤྲོད་དུ་མ་སོང་ན་གནང་བཞག་པའི་ད་རྒྱ་གར་མཁས་པའི་གཞུང་འདི་གྱད་འདི་ང་ཚོ་བོད་པས་བདག་པོ་བརྒྱབ་ནས་དེ་རིང་ཁ་སང་དུས་ཚོད་ལ་ཡ་འཛམ་བུ་གླིང་འདི་སྒང་ལ་ནང་པའི་ཆོས་དངོས་གནས་དྲང་གནས་ཀྱི་དཔེ་ལྟ་སྒོམ་སྤྱོད་གསུམ། ལྷག་པར་དུ་ཡ་སེམས་ཁམས་རིག་པ་དང་། ཨེ་ནི་ལྟ་གྲུབ་སྐོར་དེ་ཚོ་བྲལ་ཏེ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད་ཡིག་འདི་ཡག་ཤོས་ཆགས་བསྡད་ཡོད་རེད།